བདུན་ཕྲག་འདིའི་རེས་གཟའ་སྤེན་པའི་ཉིན་དབྱིན་ཇིའི་རྒྱལ་སྲས་སྐུ་ཞབས་ཅཱལ་མཆོག་མི་ལོ་74་ཧྲིལ་པོར་འཁོར་བའི་རྗེས་སུ་རྒྱལ་པོར་འཁོད་པའི་ཁྲི་འདོན་གྱི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད་འདུག་མཛད་སྒོའི་སྐབས་མི་མང་ཧ་ཅང་མང་པོས་མཉམ་ཞུགས་གནང་ཡོད་པ་དང་། གསར་དུ་འཁོད་པའི་རྒྱལ་པོ་ཅཱལ་མཆོག་དང་བཙུན་མོ་ཁོན་སོར་ཁ་མི་ལ་རྣམ་གཉིས་ནས་བྷ་ཀིང་ཧམ་ཕོ་བྲང་ནས་ཝེསྟ་མིན་སི་ཊར་ཨེ་བྷི་ལྷ་ཁང་བར་རུ་སྒྲིག་གི་མཛད་སྒོར་ཞུགས་ཡོད་པ་རེད་འདུག་ཡང་མཛད་སྒོའི་སྐབས་མི་མང་མི་ཉུང་བ་ཞིག་ནས་རྒྱལ་རྒྱུད་ཀྱི་ལམ་ལུགས་ལ་མི་དགའ་བའི་རྣམ་འགྱུར་དང་བཅས་ངོ་རྒོལ་སྐད་འབོད་ཡང་གནང་ཡོད་པ་རེད་འདུག་ལྷ་ཁང་ནང་དུ་རྒྱལ་པོའི་འཁོར་དང་རྒྱལ་ཁབ་ཀྱི་སྲིད་འཛིན། དེ་བཞིན་སྲིད་བློན་ལ་སོགས་པའི་མི་ཚོགས་2000་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་རྒྱལ་པོ་ཅཱལ་གྱི་སྲས་ཆུང་ཤོས་ཧེ་རི་མཆོག་ནས་ཀྱང་སྐུ་འཁོར་གཞན་ཚོ་དང་ལྷན་དུ་མཉམ་ཞུགས་གནང་འདུག་ཉེ་བའི་ཆར་ཁོང་དང་ཁོང་གི་ནང་མི་སྐུ་འཁོར་གཞན་ཚོའི་བར་མི་མཐུན་པའི་དོན་རྐྱེན་ཞིག་ལ་བརྟེན་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཐུགས་སྣང་ཆེན་པོ་ཞིག་གནང་ཡོད་པ་རེད། ཡིན་ན་ཡང་ད་རེས་ཀྱི་ཉིན་མོ་དེ་ནི་དགའ་དགའ་སྐྱིད་སྐྱིད་བྱེད་པའི་དུས་ཤིག་ཡིན་པ་དང་། ཉིན་དེའི་མཛད་རིམ་ཁག་ཅིག་ནི་མི་ལོ་1000་ཙམ་ནས་མར་མཆེད་པའི་ཆེས་རྙིང་པའི་ལུགས་སྲོལ་ཁག་ཅིག་ཀྱང་ཡིན་པ་རེད། The coronation oath has stood for centuries. དེ་རིང་གི་ཁྲི་འདོན་དང་དམ་འབུལ་ནི་མི་ལོ་སྟོང་ཕྲག་དང་ལྡན་པའི་ཁྲིམས་སྲིད་ཀྱི་ནང་བཀོད་ཡོད་པ་ཞིག་རེད། ཁྱེད་ནས་དམ་འབུལ་གནང་ཡག་གི་འདོད་པ་ཡོད་དམ་མེད། ལགས་ཡོད། ད་རེས་ཀྱི་མཛད་སྒོའི་སྐབས་ཡེ་ཤུའི་བུད་མེད་ཀྱི་བླ་ཆེན་རྣམས་ནས་ཀྱང་ཆོས་ལུགས་གཞན་ཚོའི་དབུ་ཁྲིད་དང་ལྷན་དུ་མཉམ་ཞུགས་གནང་ཡོད་པ་ནི་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག་བླ་ཆེན་མཆོག་ནས་རྒྱལ་པོ་ཅཱལ་གྱི་དབུའི་སྟེང་དབུ་རྒྱན་བཞག་གནང་བ་དང་། སྲས་རྒན་པ་ཝི་ལིམ་མཆོག་ནས་ཀྱང་རང་གི་ཕ་རྒྱལ་པོར་ཤ་ཞེན་དང་རྒྱབ་སྐྱོར་གནང་རྒྱུའི་དམ་འབུལ་གནང་ཡོད་པ་རེད་འདུག I, William, Prince of Wales, pledge my ང་རང་རྒྱལ་སྲས་ཤིག་ཡིན་པའི་ཆ་ནས་ངས་ཁྱེད་ལ་དུས་རྒྱུན་དུ་ནས་གུས་བརྩི་དང་རྒྱབ་སྐྱོར་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད། དཀོན་མཆོག་ང་ལ་རོགས་སྐྱོར་གནང་བ་འཚལ། So help me God. དབྱིན་ཡུལ་གྱི་རྒྱལ་ས་དང་གྲོང་ཁྱེར། དེ་བཞིན་གྲོང་གསེབ་ལ་སོགས་པའི་ཡུལ་གྲུ་ཁག་གི་ནང་མི་ཚོས་མཉམ་འཛོམས་ཀྱི་ངང་དེ་རིང་གི་གནའ་སྔ་མོའི་ལོ་རྒྱུས་དང་ལྡན་པའི་མཛད་སྒོ་དེར་གཟིགས་བཞིན་ཡོད་པ་རེད་འདུག་སྤྱིར་ཁུལ་དེར་ཆར་པ་ཡང་སིམ་སིམ་ཞིག་འབབ་ཀྱི་ཡོད་ན་ཡང་མི་མང་གི་བློ་བབ་ལ་ཁྱད་པར་རྩ་ནས་བཟོས་མེད་པ་རེད་འདུག་དེ་ནི་རྒྱལ་པོ་ཅཱལ་མཆོག་དང་རང་གི་བཙུན་མོ་རྣམ་གཉིས་ཕྱི་ལོ་1762་ལོར་བཟོས་པའི་གསེར་གྱི་ཤིང་རྟ་འཁོར་ལོའི་ནང་བཞུགས་ཏེ་ཕོ་བྲང་གི་ཕྱོགས་སུ་རང་ལོག་གནང་ཡོད་པ་རེད་འདུག་རྒྱལ་པོའི་སྐུ་འཁོར་རྣམས་ནས་ཀྱང་མང་ཚོགས་ལ་དགའ་བསུའི་ཕྱག་གཡུགས་པ་དང་འབྲེལ། རྒྱལ་པོ་དང་བཙུན་མོ་རྣམ་གཉིས་ནས་དེ་སྔ་དང་མི་འདྲ་བའི་དེང་དུས་ཀྱི་དུས་འགྱུར་དང་གནའ་སྔ་མོའི་དབྱིན་ཇིའི་གདུག་རྩུབ་ཀྱི་རྒྱལ་རབས་ལོ་རྒྱུས་ལ་ཕྱི་བལྟས་ལ་མཚོན་པའི་གདོང་ལེན་གསར་པ་ཞིག་གནང་རྒྱུའི་འདུན་པ་བཏོན་གནང་ཡོད་པ་རེད་འདུག་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཆ་ཝལ་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།